ཕྱུ་པ་ནག་པོ་གྱོན་འགྲོ་བསམ་ས། ཕྱུ་པ་ནག་པོ་གང་ལ་ཡང་གོང་ཆུ་ད་ག་རེ་ནས་འགྲོ་ཟེར་ར། ཡིན་ན་ཡང་ང་པང་གདན་གྱོན་དགོས་ར། མེ་ཅིང་ཅིག་དགོས་ད། དེ་རིང་ཉིན་ཏག་ཏག་མེ་ཅིང་ཆགས་སི་ཡོད། ད་སྐད་འབོད་འགྲོ་ཡ་རེད་ཡོད། ད་ལྷག་དཀར་གྱི་བཀའ་དྲིན་ལ་ཡ། ཕྱུ་པ་འདི་གྱོན་དེ་དེ་ཏིས་ཅིག་ཡར་གྱི་ཞུ་འགྲོ་ལེ། སྙེ་མ་འགྲོ་ན་སྐད་འབོད་དེ་བ་ལ་ཕྱུ་པ་རོ་ག་གྱོན་འདུག་ད་ཇིན་གུ་དུང་རོ་ཤན་ནས་འགྲོ་གི་ཡོད། འདི་ལྷག་དཀར་བཀའ་དྲིན་ལ་ཕྱུ་པ་གྱོན་ཏིས་གའུ་རོ་ཆ། མེ་ཅིང་ད་ཡ་འདི་ཤིང་ཆི་ད་ར། ཁྱོད་ཆང་ས་རྒྱབ་ནས་པང་གདན་ཁ་ཅན་གྱོན་གྱི་ཡོད་ས། ད་ཆང་ས་ལ་རྟེན་འབྲེལ་འགྲོ་ད་བྱེད་ཡོད་མ་རེད་ད་ར་ཡ། གང་ཟེར་ངས་ད་བྱེད་དགོས་ཡོད་མ་རེད། ཡིན་ནའི་པང་གདན་ཡི་གྱོན་ཙམ་གཅིག་པུ་མིན། པང་གདན་མི་ནིང་ཞུ་དུ་འདུག་བས། ངའི་ཨ་མ་ཡི་པང་གདན་ཡིན་གཅིག་མིན་གཅིག་གྱོན་ནོ་ལ། སོ་སོ་ཁྱོ་ག་ཡིན་ནའི་ཚེ་དང་གཅིག་ག་རེ་ནས་རླུང་རྟ་ཡིན་ནའི་པུ་ར་ཕར་གྱུར་ས། པང་གདན་གྱོན་འདི་དཔེ་གལ་ཆེན་པོ་རེད་ཟེར། ངའི་ཨ་མ་ཡི་ལ་སོས་ལ་སོས། ནང་བཞིན་སོ་སོ་ད་ཁ་ལོ་ར་ཁྱོ་ག་ཅིག་ལ་ཤི་ལ་ཨི་ཙད་ལ་རེད་ད་ཡོད་ར། ད་ག་རེ་ཡིན་ནའི་པུ་ར་ཡོད་ལོག་རེད་ས། ད་པང་གདན་ལ་ནང་བཞིན་པང་གདན་ཡིན་གཅིག་མིན་གཅིག་གྱོན་ཨ་ས། སོ་སོ་ཁྱོ་ག་ཅིག་རླུང་རྟ་ཡིན་ནའི་རེད། ཚེ་སྲོག་ཡིན་ནའི་རེད། པུ་ར་ཕར་གྱུར་ས། ནང་བཞིན་ད་ང་ཀ་པང་གདན་གྱོན་ཅེས་ཆེ་གི་མེད། ད་པོ་གྱོན་གྱི་ཡོད། ཨ་ནི་ལོག་གི་ཡ་མ་སོན་ཡུན་རིང་པོ་རེད་འགྲོ་སི་ད་ར་ཡ། ཁ་ཅིག་ན་ཁ་ཅིག་རོགས་པ་ང་ཚོ་ཀི་ཤི་ཟེར། ལོ་གསར་ཅིག་ལོག་བཟོས་མེད། ལོ་གསར་ཅིག་ལོག་བཟོས་མེད་འགྲོ་ལ་ཟེར་ཡ། ལོ་གསར་ཅིག་ལོག་བཟོས་ཡོད་ད། ཡིན་ནའི་སེ་ལི་བྷི་རེ་ཤན་འགྲོ་དེ་འདྲའི་གི་ཁྱེད་བཟོས་མེད་ར། ད་ལོ་གསར་ནམ་རྒྱུན་སླེབས་དུས་ཙམ་པ་ལ་ནི་པི་རི་པེར་ག་རེ་བྱེད་ཀྱི་ཡོད་མེད། ཁ་ཟས་བཟོས་འགྲོ་དང་ཨེ་འདྲ་འགྲོ་ད་ད་བི་ཌིའོ་འགྲོ་ཆུང་ཆུང་འགྲོ་ཅིག་བཟོས་ཡོད་འདི་ར་ཡ། བླུག་ཡ་བླུག་ཡ་ཉོ་མཁན་འགྲོ་རྒྱུ་ལ་བཟོས་ཚར་ར། ནི་དཀའ་ལས་ཚང་མ་རྒྱག་ཚར་ར། བླུག་ཡ་ཉོ་མཁན་འགྲོ་བྱེད་སུ་ཡོད། ཨ་འདི་ག་ལ་སྤྱི་བཏང་གི་ལོ་གསར་སྐྱེལ་མཚམས་སོགས་ལ་ནང་ཡོད་དྲན་གྱི་འདུག་གཞིས་ཆགས་ཡོད། གཞིས་ཆགས་འགྲོ་ཏིས་དྲན་འགྲོ་བྱེད། འདི་ག་ལ་ཨ་ནི་བྲེལ་བ་ཡ་ཆགས་ཡོད་ད་ར། ལོ་གསར་སྐྱེལ་མཚམས་ལ་ཡང་རོགས་པ་ནང་འགྲོ། ཨ་ནི་བི་ཛི་འགྲོ་ཆ་ཏཱས་འགྲོ་རྩེ། ཨ་ནི་གཅིག་ཨ་ནི་འགྲོ་བྱིན་ཏེ་འགྲོ་བྱེད་ཡང་འདི་འདྲའི་དུས་ཚོད་ཏིས་ཅིག་འགྲོ་ཞིག་ད། ནང་ལས་ཨེ་ཌིཊ་བྱེད་པོ་སི་ཊི་བྱེད་ཏིས་ཅིག་ལེ་ཛི་བྱེད་དུ་ལེ་ཛི་ཡོད། ཨ་ཟིན་རོགས་པ་ཁ་ཤིན་རླུང་མེད་ལ་སྐ་རྒྱུ་ལ། ང་ཚོ་ལྟ་སྐྱོ་ཡོད་ད་ལ་སུ་ཡོད། ད་འོན་ཅིང་ད་ང་ག་ད་སྐྱོན་པའི་ཚ་ཚ་ཡི་ར་ནི་ང་ཉིན་ཅེ་ངེད་ཀྱི་ལོག་དེ་ཞིག་བཟོས་རེད། ཁ་ཤས་ཤིག་ད་ཉི་མ་ཤི་ཉིན་སླེབས་དུས་ཙམ་པ་གི་ལོག་ཚང་མ་ཀམ་པི་ལིཊ་ངས་བདག་ཡོད་མ་སུ་ཡོད། ངས་འོན་ཏེ་ངས་སྐྱོན་པའི་ཚ་ཚ་ནི་ག་ལེ་ག་ལེ་བདག་འོ་འགྲོ་བསམ་སུ་ཡོད། ད་ལོ་གསར་ཚ་ཚ་ར་མི་ཚང་མ་ལྷོད་ལྷོད་བྱིན་འདུག་ར། ཨ་ནི་ངས་ཀྱི་ལོ་གསར་གང་འདྲའི་པི་རི་པེར་བྱས་ནི་ལྷོད་ལྷོད་བྱིན་ད་དུས་ཚོད་ཞིག་ར་ཡ་ཨ་འདི་ཕྱུ་པ། ད་ཕྱུ་པ་འོན་ཇུ་ད་ཁྱོད་ར་ད་འདི་མ་ད་མཐོང་གི་མ་རེད། ཀོ་ལོར་འདི་མ་ད་ཡོད། ནག་པོ་འདི་ཚོ་ད་མཐོང་མ་ར། ཁ་ཅིག་ན་ནང་ཇ་ཀེ་ཊི་ཁྱོང་ར། གནམ་གཤིས་ཡ་དང་གོ་ར་ད་རིང་བས་སྐྱོ་འགྲོ་ཤི། ད་རིང་ཡང་གངས་བཏང་འདི་ཤི། ཐུག་ཐག་ཆོད་གྱོན་འགྲོ་དུས་ད། གྱོན་འདྲ་རེད། སུ་པར་ཌྲའི། ང་ཚོ་ནམ་རྒྱུན་ནས་ག་རེ། ཇ་ཀེ་ཊི་ཡོད། ཇ་ཀེ་ཊི་རྐང་པ་ཐག་རིང་པོ་ཉོས་ར། ལོག་རྐང་པ་ཐག་ཡོད། རྐང་པ་ཐག་རིང་པོ་ཉོས་ར་ཡ། དེ་ལ་ཉོས་ར། བཟོ་ལྟ་ཡོད་མ་རེད། ཅིག་སོ་སོ་མི་ག་ཅིག་གཟུགས་པོ་ཡི་བཟོ་ལྟ་ཞིག་མིན་འོན་ཡོད་མ་རེད། འདི་ཡ་ཨ་རི་ག་ཅིག་སུ་པར་ཌྲའི་དེ་ལ་མཐོང་ཡ་ཡོད་མ་རེད་ཡ། སུ་པར་ཌྲའི་གོང་ཆེན་པོ་འགྲོ་བ་རེད། འདི་གས་མ་རེད། TNA་འགྲོ་འགྲོ་རི་ཛི་ནེ་བལ་འགྲོ་རེད། ཨ་ནི་ཨ་རི་ལ་ཁ་སང་འཆམ་ཁ་འགྲོ་གི་ཡོད་མ། ཨ་ཙི་གི་ཇ་ཀེ་ཊི་འགྲོ་ཉོ་གས་ས། ང་འདི་གནང་འགྲོ་ས། ཡུ་ཁུན་ཡ་ཡུ་ཁུན་ཉོ་ནས་ཕྱིན་ནས་ཡུ་ཁུན་2000་ག་དུས་ཉོ་འདི། 2023་ཉོ་ར་ད། 23་ཚར་ན་25་ཉོ་ནི་ལོ་གཉིས་འགྲོ་རོ་འགྲོ་ཞིག་འདུག་ད། ཕེ་བྷ་རི་ཉོ་ར་ཉོ་ལོ་གཉིས་འགྲོ་ཙི་ཞིག་ལོ་གཉིས་འགྲོ་ད། ལོ་གཉིས་འགྲོ་ཞིག་འགྲོ་ལོ་གཉིས་འགྲོ་འགྲོ་རོ་བྱེད་དུ་ཡ། ཨ་མ་ཨིན་ཏེ་ཡག་པོ་འདི་ཉོ་ནས་ཕྱིན་ནས་ལས་ཀ་ལ་འདི་རང་གྱོན་འགྲོ་གི་ཡ། མའི་ནས་10་འགྲོ་ལི་ར། 10་གི་གེ་ར་འདི་དྲོད་ཀྱི་མི་འདུག་ད་ཡ། དྲོད་པོ་མི་འདུག་ཡ། ང་ཚོ་གནམ་གཤིས་ལ་ཡ། ནས་གནམ་གཤིས་མའི་ནས་15་ཐག་འགྲིག་ཞིག་གྱོན་ལ་ཡ། ནང་ལོགས་ལ་ཡང་ཇ་ཀེ་ཊི་གྱོན་སི་པེ་སི་བྱས་ཉོས་ཡིན་པ། ད་ང་ནམ་རྒྱུན་ནང་ང་འདི་སྒར་གྱི་མེད་ཡ། ད་ད་རིང་གངས་བཏང་གི་འདུག་ད་ང་འདི་སྒར་ནས་འགྲོ་གི་ཡོད། ད་འགྲོ་ཡ་རུ་སྐྱོན་པའི་རྒྱག་འུ་ལ་ཤི། སྐྱོན་པའི་རྒྱག་དེ་ཡ་ལོ་ལྟར་རྟག་པ་མ་ཆེ་བ་འགྲུབ་ཡོད་ད་ར། ཉི་མ་རུ་ན་ལས་ཀ་བྱེད་དུས་ཙམ་དགོངས་པ་རུ་ཞུས་ཕྱིན་འགྲོ་ཤེས་ཡོད། ཡིན་ནའི་ད་བར་སྐབས་ཅིག་ཕྲུ་གུ་སྐྱེས་ར། ཕྲུ་གུ་སྐྱེས་དུས་ཙམ་ཕྲུ་གུ་སྐྱེས་དུས་ཡོད་ཀྱི། ཕེ་བྷ་རི་9་ལ་སྐྱེས་ར། སྐྱེས་དུས་ཙམ་པ་ལ་ནི། སྐྱེས་དུས་ཡོད་ཀྱི་ལོ་དེ་ལ་ད་ང་འགྲོ་མེད་ར། ཁ་ཅིག་ཕྲུ་གུ་ཆུང་ཆུང་ར་དམར་འབྱར་ར་ཁ་ཅིག་གནམ་གཤིས་ཡོད་གྲང་མོ་ཡོད་ར་ཡ། འོ་འདི་བྱས་ར། ཨ་ནི་འདི་ནེག་སི་ཊི་དེ་ལ་ད་ང་འགྲོ་ཡ་ར་མ། ང་རྒྱ་གར་འགྲོ་ཡིན་པ། རྒྱ་གར་འགྲོ་རྒྱ་གར་ལྷོད་ལྷོད་འགྲོ་ཞིག་དེ་འགྲོ་བྱས་བྱས། དེ་ནས་ཡར་ལས་ཡར་ལས་ཡར་ཨ་རི་ལ་འགྲོ་བྱང་མ་འགྲོ་ར། འོ་ཕྱིན་དེ་སྐྱེས་མ་བྱས་བར་སྐབས་ཅིག་ལོ་གསུམ་བཞི་འགྲོ་གེབ་འགྲོ་ཆགས། ད་ད་རིང་ང་འགྲོ་གི་ལེན་པ། ཡང་ད་དེ་རིང་ང་དགེ་ལས་ལས་ཀ་བྱས་ནི་ང་སྤུ་གུ་དེ་ཁྲིད་འགྲོ་ཡ་གང་མེད་ལན་པ་སི་ཊོ་ལར་ཁྱེར་བཏུམ་ནས་ཁྲིད་འགྲོ་བསམ་ས། ཨ་ནི་ཏག་ཏག་ཁོ་ར་དགེ་ལས་ཡི་འདི་མེད་ལ་ག་རེ། གང་བཏང་འདུག་གནམ་གཤིས་ཅན་ཆ་ཁོ་ཀོན་སི་ཊྲག་ཤན་ལས་ཀ་རུ་ཏི་སི་འགྲོ་གོ་ར་ནི་འོ་འདི་དེ་རིང་མེད་ལབ་འདུག་ས། དེ་རིང་བསྡད་བཞག་འོ་ས་ར། ཡག་པོ་རེད་ལན་པ་ནི་སྤུ་གུ་བླངས་མེད། གཞན་མ་ང་སྤུ་གུ་ད་ལྟ་བླངས་ནས་འགྲོ་དགོས་བསམ་ས། ད་རེས་ཏིས་ལོགས་ཀ་མཐོང་གོ་དེ་ཕིལ་ཊར་འགྲོ་ཡོད་མ་རེད། ད་ཡང་ལོགས་ཀ་མཐོང་གོ་རེད། ཆུ་ཡིན་པ། ཆུ་ར་ཡག་པོ་ཧར་འདུག་ལ་ན་སི་ཀིན་འདི་ཊོན་གཅིག་བཟོ་ཤེས་གི་ད། ནམ་རྒྱུན་ནི་དེ་ཌརྐ་སར་ཀལ་དང་ཚང་མ་ཡོད་དེ་ར། དེ་ཕའུན་ཌེ་ཤན་དུ་ཆུ་ར་ཏིས་ཀི་དེ་ཆགས་འདུག་འདི་ག་ལ་ང་དེང་སང་སི་ཀིན་རུ་ཊིན་དེ་ཅེན་ཇི་ཕྱིན་ཡ། ཨ་ཡོ་ཧི་རོ་ནི་ཆ་དེ་རུ་ལས་འོ་འདི་ངའི་སི་ཀིན་རུ་ཊིན་དེ་ངས་ཅེན་ཇི་ཡོད་བ་ཅིག་དེ་ངས་ཞུ་ལ་ངས་བརྙན་ཐུང་བཟོ་ཐུབ་ན་ངས་བཟོས་སྟོན་གོ། ཨ་ནི་ད་གོན་པའི་འགྲོ་ཡ་ཡིན། ཨ་ནི་དེང་གི་དེང་གི་ཕྱི་གོ།